ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149རབ་གནས་ཆུ་སྟག་ལོའི་བོད་ཟླ་9པ་ཐ་སྐར་ཟླ་བའི་ཚེས་པ་14དང་ཕྱི་ལོ་2022ལོའི་ཟླ་བ་11པའི་ཚེས་7རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་སི་ཝ་ནན་ད་ཞི་བདེ་གཟེངས་རྟགས་འབུལ་བཞེས་མཛད་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཀྲུ་ཀྲིང་ཁ་ཐོར་བོད་མིའི་གཞིས་སྒར་དུ་འཚམས་གཟིགས་གནང་བའི་སྐོར། བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གི་འཁྲུངས་སྐར་སྲུང་བརྩིའི་མཛད་སྒོའི་ཐོག་ལ་ཤེས་རིག་བཀའ་བློན་མཆོག་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་བའི་སྐོར། དཔལ་ལྡན་ཚོགས་གཞོན་མཆོག་རྒྱལ་ས་ལྡི་ལིར་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་བའི་སྐོར། སྤྱི་འཐུས་དགེ་བཤེས་ཨ་འབྲུག་ཚེ་བརྟན་ལགས་དང་སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས་རྣམ་གཉིས་རྒྱ་གར་མ་ཧཱ་རཱ་ཤི་ཏྲ་མངའ་སྡེའི་སྲིད་སྐྱོང་མཆོག་དང་མཇལ་འཕྲད་གནང་བའི་སྐོར། གདན་ས་བཀྲ་ཤིས་ལྷུན་པོའི་མཁན་པོ་མཆོག་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་ཁང་དུ་འཚམས་གཟིགས་གནང་བའི་སྐོར། བྱང་ཨ་རིའི་སྐུ་ཚབ་དོན་ཁང་གི་བོད་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་ཀྱིས་བློ་གསལ་སྐྱེད་ཚལ་སློབ་གྲྭར་གཟིགས་སྐོར་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཞི་བདེ་དང་འཚེ་མེད་ཞི་བ། འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་གོང་མཐོར་མཛད་བཞིན་པར་ཆེ་བསྟོད་དུ། ལྷོ་ཨ་ཧྥེ་རི་ཀའི་སི་ཝ་ནན་ད་ཝོལ་པིས་ཐེབས་རྩའི་ཚོགས་གཙོ་སྐུ་ཞབས་ཨིཤ་ཝར་ལམ་ལག་ཤི་མན་ལགས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཆེད་བཅར་གྱིས། འདི་ལོའི་སི་ཝ་ནན་ད་ཞི་བདེའི་གཟེངས་རྟགས་དེ་འབུལ་ལམ་ཞུས་ཡོད་པ་རེད། སྐུ་ཞབས་ཨིཤ་ཝར་རམ་ལག་ཤི་མན་ལགས་ཀྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་གཟེངས་རྟགས་འདི་ཉིད་འབུལ་ལམ་ཞུ་རྒྱུའི་གོ་སྐབས་བྱུང་བར་དགའ་ཚོར་ཆེན་པོ་བྱུང་སྐོར་འགྲེལ་བརྗོད་གནང་འདུག་སི་ཝ་ནན་ད་ཞི་བདེའི་གཟེངས་རྟགས་དེ་བཞིན་དེ་སྔ་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་ཟུར་པ་སྐུ་ཞབས་ནེལ་སོན་མན་ཌེ་ལ་མཆོག་དང་ཁོང་གི་སྐུ་ཟླར་ཕུལ་ཡོད་པ་རེད་འདུག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཉེ་དུས་ཕྱི་ཚེས་2ནས་དབུ་འཛུགས་ཀྱིས་རྒྱ་གར་བྱང་ཤར་ཏེ་ཛུ་དར་རྒྱས་གླིང་དང་མེའོ་ཆོས་འཕེལ་གླིང་དུ་གཞུང་འབྲེལ་འཚམས་གཟིགས་རེ་ཞིག་ལེགས་པར་གྲུབ་སྟེ། ཕྱི་ཚེས་5ཉིན་མེའོ་ནས་ཐིམ་ཕུག་གནམ་གྲུ་བརྒྱུད་ཀྲུ་ཀྲིང་དུ་ཕེབས་འབྱོར་བྱུང་ཡོད་པ་དང་། སྐབས་དེར་ས་གནས་མང་ཚོགས་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་འདུག་དེ་ཡང་ཁ་ཉིན་རེས་གཟའ་སྤེན་པའི་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་ངེས་གསང་མདོ་སྔགས་བྱང་ཆུབ་དར་རྒྱས་གླིང་དགོན་པར་མཆོད་མཇལ་དང་། འཕགས་བོད་ས་མཚམས་སུ་ཆགས་པའི་དགེ་གླིང་གྲོང་གསེབ་ཏུ་ས་གནས་མང་ཚོགས་དང་ཐུག་འཕྲད་ཀྱིས། ཉེ་ལམ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པའི་སྐབས། མགོན་པོ་གང་ཉིད་ནས་མུ་མཐུད་ལོ་ངོ་བཅུ་ཕྲག་གཉིས་ལྷག་སྐུ་འཚོ་བཞུགས་མཛད་རྒྱུའི་བཀའ་བཟང་ཕེབས་པའི་སྐོར་གསུངས་ཤིང་། ༸གོང་ས་མཆོག་གི་བཀའ་དགོངས་སྒྲུབ་དགོས་པའི་གལ་གནད་སྐོར་ལ་གསུངས་འདུག་ད་ལྟ་ཉེ་བའི་ཆར་ལ་ཡང་རྒྱལ་བ་རིན་པོ་ཆེ་བརྟན་བཞུགས་ཕུལ་བའི་སྐབས་དེ། རྒྱལ་བ་རིན་པོ་ཆེ་དགུང་ལོ་110བར་དུ་བཞུགས་ཀྱི་ཡིན་གསུང་ཡ་དང་། ཨ་ནི་ལོ་15་25སྣང་དག་མེད་དག་བསྡད་ཀྱི་ཡིན་གསུང་ཡ་དང་། ད་ལྟ་ཕྱི་ཟླ་10པའི་ཏ་རིག་26ཉིན་མོ་དེ་ཡིན་ནས། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ལོ་བཅུ་ཕྲག་གཉིས་ང་བསྡད་ཀྱི་རེད་ད་ཟེར་ནས་བཀའ་གནང་ཡ་ཚོ། ད་ང་རང་ཚོ་སྐལ་བ་བཟང་པོ་ཞེ་དྲག་རེད། ཨ་ནི་སྐུ་ཚེ་རིང་པོ་བརྟན་ཡག་གི་དགོངས་པ་འདི་ཡོད་བསྡད་པ་འདི་ད་གསལ་པོ་ཆགས་བསྡད་ཡོད་རེད། ཡིན་ནའི་བླ་མ་སྐུ་ཚེ་རིང་པོ་བརྟན་དང་མི་བརྟན་ཟེར་ཡ་འདི། ཨ་ནི་ང་ཚོ་བླ་མ་དང་སློབ་མའི་བར་ལ་ཡ་དམ་ཚིག་ལ་རག་ལས་ཀྱི་རེད། ཨ་ནི་དམ་ཚིག་ཟེར་དུས་ཙམ་པ། ཨ་ནི་བླ་མའི་གི་བཀའ་དགོངས་ཇི་བཞིན་སྒྲུབ་ཐུབ་ཡ། བླ་མའི་གི་བཀའ་དགོངས་ཇི་བཞིན་སྒྲུབ་པ་ལ། ཨ་ནི་བླ་མའི་གི་བཀའ་ག་རེ་རེད། བླ་མའི་གི་དགོངས་པ་ག་རེ་རེད། དེ་རྟོགས་ཐུབ་པ་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། གལ་སྲིད་དེ་འདྲས་རྟོགས་མ་ཐུབ་པ་འདྲ་བོ་ཞིག་ཡིན་པ་ཡིན་ན། ཨ་ནི་སྐབས་རེ་སྐབས་རེ་སོ་སོས་ཀྱི་བླ་མའི་དགོངས་པ་སྒྲུབ་ཀྱི་ཡོད་བསམ། ཡིན་ནའི་ལས་ཀ་བྱེད་དུས་ཙམ་པ་ཡང་བླ་མའི་དགོངས་པ་དང་མ་མཐུན་པ་དེ་འདྲས་ཆགས་ཡག་གི་ཉེན་ཁ་དེ་ཡོད་པ་རེད། དེ་འདྲས་མ་ཡོང་ཡ་ཨ་ནི་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ནོར་གླིང་གྲོང་གསེབ་དང་ཀོ་སྦུག་གྲོང་གསེབ་ཏུ་འཚམས་གཟིགས་དང་འབྲེལ་ས་གནས་མང་ཚོགས་དང་ཐུག་འཕྲད་ཡང་གནང་ཡོད་པ་རེད། དེ་བཞིན་ཁ་སང་རེས་གཟའ་ཉི་མའི་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་དེབ་ཀོ་ཊ་དང་མན་ཀོ་ཊ། ཉུ་ཁང་། ཉེ་རིང་། པ་དབྱིངས་འགྲེམས། ཡོར་སྟོང་། དད་ལྡན་བཀྲ་ཤིས་ཆོས་གླིང་དགོན་པ་བཅས་སུ་འཚམས་གཟིགས་དང་འབྲེལ་ས་གནས་ཀྱི་གནས་སྟངས་རྒྱུས་ལོན་གནང་ཡོད་པ་རེད། ཡང་ས་གནས་སུ་དེ་བ་ཀོ་ཊ་ཞེས་པའི་གནས་ཤིག་ཡོད་པ་དེའི་སྐོར་ལ་ཀྲུ་ཀྲིང་ས་གནས་འགོ་འཛིན་རྡོ་རྗེ་རིག་འཛིན་ལགས་ཀྱིས་འདི་གར་ངོ་སྤྲོད་གནང་གསལ། གནས་དེ་གི་མིང་ལ་ནི་དེ་བ་ཀོ་ཊ་ཟེར་ལབ་ནས་ལབ་ཀྱི་ཡོད་རེད། ང་ཚོ་དེ་བ་གི་ད་ཡུལ་མི་དེ་ཚོ་ཚང་མ་གི་ད་གནས་བྱེད་ས་དེ་ད་ཡོད་ན་མེད་ན་དེ་ད་གནས་ཀྱི་དེ་བ་ཀོ་ཊ་ལབ་ན་དེབ་ལབ་ན་ད་ལྷ་ཡུལ་ལབ་དགོས་རེད་བ། ཀོ་ཊ་ལབ་ན་དེ་གི་ལྷ་ཡུལ་གྱི་ཁང་པ་ལབ་དགོས་རེད་བ། བྱེད་དུས་ད་དེ་དེ་བ་ཀོ་ཊ་རེད། དེ་ཆགས་སྟངས་ཁོ་རང་ཡུལ་ཁོ་རང་ག་རེ་ཟེར་ན་གཡས་གཡོན་ཚང་མ་ཆུ་བྱས། ཨ་ནི་དེ་རི་རྡོག་རྡོག་ཅིག་སྒང་ལ་ད་འདུག་སེ་ཡོད་བསྡད་པ་ཅིག་རེད། ད་དེ་གནས་དེ་གི་གཙོ་བོ་དེ་ག་རེ་རེད་ཟེར་ན་ད་གུ་རུ་རིན་པོ་ཆེ་གི་ཨ་ནི་སྔོན་མ་དེ་ཕེབས་པའི་སྐབས་སུ་ལ་བོད་ནས་ཡར་ཕེབས་པའི་སྐབས་སུ་ལ་ཨ་ནི་དེ་བཞུགས་གནས་དེ་ད་དེ་ཨ་ནི་བཞུགས་ཁྲི་དེ་དེ་ཡོད་རེད། དེ་ད་རྡོ་ཅིག་ཡོད་རེད། ད་འདི་ང་ཚོ་གི་ད་ལྟ་བཤད་སྲོལ་ནང་ལ་ག་རེ་ལབ་ཡོད་རེད་ཟེར་ན། ཨ་ནི་འདི་རྡོ་འདི་ཡར་བཀྱགས་པ་ཡིན་ན་འདི་ནང་ལ་ད་གནས་ཡང་བསྐྱར་གསར་པ་དེ་འདྲ་ཕྱེ་ཡ་གི་ཨ་ནི་ལྡེ་མིག་འདི་འདི་ནང་ལ་ཡོད་རེད་ཟེར་ལབ་ནི་ལབ་ཀྱི་ཡོད་རེད། ད་འདི་སུས་ཕྱེ་གི་རེད་ཟེར་ལབ་པ་ཡིན་ན། ད་དུས་གཅིག་སླེབས་པའི་སྐབས་སུ་ལ་ཨ་ནི་གཏེར་སྟོན་རྩ་ཆེན་པོ་ཅིག་སླེབས་བྱས། ཨ་ནི་གཏེར་སྟོན་འདི་གིས་ཨ་ནི་ཡར་འཛུགས་སྐྲུན་བཏོད་བྱས། ཡང་འདི་ཨ་ནི་ཅིག་འདི་སྒམ་འདི་ཡར་ཕྱེ་ནས་ཨ་ནི་དེ་དུས་སྐབས་སུ་བཏོན་ཡ་ཡོད་རེད་ཟེར། ད་དེ་ད་ཡིད་ཆེས་འདྲ་བོ་དེ་དེ་འདྲའི་འདྲ་བོ་ཅིག་བྱས་བསྡད་ཡོད་རེད། བྱེད་དུས་ད་སྤྱི་བཏང་གི་ཡུལ་ལྗོངས་ལ་བལྟ་བ་ཡིན་ན་ད་ལྟ་གོང་དུ་བཤད་པ་ནང་བཞིན་རེད། དེ་གཡས་གཡོན་གྱི་ཡུལ་ལྗོངས་དེ་ཚོ་མཚོ་རི་དེ་ཚོ་ཚང་མ་མཚོ་ནང་བཞིན་བྱས། ཨ་ནི་དཀྱིལ་མ་ལ་རི་རྡོག་རྡོག་ཅིག་སྒང་ལ་ད་གང་བྱས། ཨ་ནི་འདུག་སེ་དེའི་དགོན་པ་དེ་ཆགས་བསྡད་པ་བྱས། བྱས་དུས་ཨ་ནི་འདི་གས་ནི་དེ་བ་ཀོ་ཊ་རྩ་ཆེན་པོ་བྱས། གུ་རུ་གི་གནས་ད་ང་ཚོ་གི་རྩ་ཆེན་པོ་ཞེ་པོ་ཅིག་བརྩི་ཡ་དེ་ད་གནས་ཀྱི་ད་ལྟེ་བ་དེ་ད་དེ་ཡིན་ཟེར་ནས། ད་གཙོ་བོ་ད་གཡས་གཡོན་ལ་གནས་མང་པོ་ཅིག་ཡོད་རེད་དེ། དེ་ནང་ནས་ཨ་ནི་གནས་ཀྱི་ལྟེ་བ་དེ་ད་སྒོ་ཕྱེ་ས་ར་གཙོ་བོ་འདྲ་བོ་དེ་ད་འདི་ཆགས་བསྡད་ཀྱི་ཡོད་རེད། སྙིང་འདྲ་བོ་དེ། ད་རིང་རེས་གཟའ་ཟླ་བའི་ཉིན་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་པད་མ་ཆོས་གླིང་དགོན་པ་དང་བི་ཧ་རི་ལའིན། པི་ལའིན། ALC ལའིན། ལ་ལི་བཅས་ཁ་ཐོར་ས་གནས་སུ་འཚམས་གཟིགས་དང་། ཀྲུ་ཀྲིང་ས་གནས་འགོ་འཛིན་ལས་ཁུངས་དང་ས་གནས་རང་བདེན་ཚོགས་ཆུང་། ས་གནས་འཐུས་ཚོགས། ཡན་ལག་སྨན་རྩིས་ཁང་། ས་གནས་འཕྲོད་བསྟེན་སྨན་ཁང་དུ་གཟིགས་ཞིབ་ཡང་གནང་ཡོད་པ་རེད། ཡང་ད་རིང་ཉིན་རྒྱབ་ཏུ་དཔལ་ལྡན་སྲིད་སྐྱོང་མཆོག་གིས་ས་གནས་བོད་མི་མང་ཚོགས་ལ་གསུང་བཤད་གནང་འདུག། སྤྱི་ཟླ་11པའི་ཚེས་5རེས་གཟའ་སྤེན་པའི་ཉིན་མེལ་བོན་གཙུག་ལག་དཔེ་སྟོན་སློབ་གྲྭའི་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དགུང་གྲངས་83ལ་ཕེབས་པའི་འཁྲུངས་སྐར་སྲུང་བརྩི་ཞུས་པ་དང་། མཛད་སྒོའི་ཐོག་ལ་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་སྐུ་མགྲོན་གཙོ་བོར་ཕེབས་བཞུགས་ཀྱིས་འཁྲུངས་སྐར་ལ་འཚམས་འདྲི་དང་སྦྲགས་གསུང་བཤད་གནང་ཡོད་པ་རེད། དེ་ཡང་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་མེལ་བོན་གཙུག་ལག་དཔེ་སྟོན་སློབ་གྲྭས་གོ་སྒྲིག་ཞུས་པའི་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གི་འཁྲུངས་སྐར་མཛད་སྒོར་ལྷན་ཞུགས་གནང་རྒྱུ་བྱུང་བར་ཧ་ཅང་དགའ་པོ་བྱུང་ཞེས་གསུངས་ཤིང་། སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ལོ་ན་ཕྲ་མོའི་སྐབས་ནས་སྤྱི་ཚོགས་ལ་ཕན་པའི་ཕྱག་ལས་དབུ་འཛུགས་གནང་སྟངས་དང་། དགུང་གྲངས་26ལས་མ་སོན་པ་སྐུ་ན་ཕྲ་བའི་སྐབས་དེར་ཟླ་ལྷོར་གཏན་སློབ་ཀྱི་སློབ་སྤྱི་ཡི་ཐུགས་འགན་བཞེས་མྱོང་བ་མ་ཟད། སློབ་སྤྱི་ཡི་ཐུགས་འགན་བཞེས་ཡུན་རིང་གྲུབ་འབྲས་བསམ་གྱིས་མི་ཁྱབ་པ་གནང་ཡོད་ཅེས་བསྔགས་བརྗོད་རྒྱ་ཆེ་གནང་ཡོད་པ་རེད། གཞན་ཡང་དགུང་གྲངས་30སོ་གྲངས་སྐབས་ལ་ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གྲྭའི་སློབ་སྤྱི་དང་རིམ་པས་གཙུག་ལག་སློབ་ཁང་དེ་ཡི་ངེས་སྟོན་པའི་ཐུགས་འགན་བཞེས་གནང་བ་དང་། དུས་སྐབས་དེར་རྒྱ་གར་གྱི་གཙུག་ལག་སློབ་ཁང་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོར་བདམས་ཐོན་བྱུང་ཡོད་པ་སོགས་ཀྱི་གསུང་བཤད་གནང་འདུག། དེའི་གྲས་ལ་ཡང་དགུང་ལོ་26ལ་ཌལ་ཧོ་སི་གཏན་སློབ་ཀྱི་སློབ་སྤྱི་གནང་བ་རེད། ད་ཕལ་ཆེར་འཛམ་བུ་གླིང་འདིའི་ནང་ལ་དགུང་ལོ་26ལ་སློབ་སྤྱི་གནང་མཁན་དེ་ཕལ་ཆེར་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཙམ་མ་གཏོགས་སྔས་མ་བྱུང་ཡོད་མ་རེད། མ་འོངས་པ་ལོ་རྒྱུས་ནང་ལ་ཏན་ཏན་ཡོང་གི་མ་རེད་བསམ་དྲན་གྱི་འདུག། དགུང་ལོ་26ལ་ཌལ་ཧོ་སི་གཏན་སློབ་སློབ་སྤྱི་གནང་ནས་ཧ་ལས་པའི་གྲུབ་འབྲས། ཧ་ལས་པའི་གསར་གཏོད། བསམ་གྱིས་མི་ཁྱབ་པ་མང་པོ་ཞིག་གནང་ཡོད། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་སང་ཉིན་ཕྱི་ཚེས་8ཉིན་རྒྱལ་ས་ལྡི་ལིར་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་འདུག། དེ་ཡང་ལྡི་ལིར་རྟེན་གཞི་བྱས་པའི་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གཞུང་ཚབ་ཁང་དུ་ཅེཀ་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་པའི་ཉིན་མོ་དང་། དེ་བཞིན་རྒྱ་གར་དང་ཅེཀ་སྤྱི་མཐུན་རྒྱལ་ཁབ་བར་ལ་འབྲེལ་ལམ་ལོ་ངོ་75འཁོར་བའི་ཉིན་མོ་བཅས་སྲུང་བརྩིའི་སླད། སང་ཉིན་ཕྱི་ཚེས་8དགོང་མོར་ལས་རིམ་ཞིག་གོ་སྒྲིག་ཞུས་ཡོད་པ་དེར་ཕེབས་ཞུགས་དང་། དེ་བཞིན་ས་གནས་སུ་གནད་ཡོད་མི་སྣ་མཇལ་འཕྲད་སོགས་ཀྱི་ཆེད་དུ་གཞུང་འབྲེལ་ཕྱོགས་ཕེབས་གནང་རྒྱུ་རེད་འདུག། བོད་མི་མང་སྤྱི་འཐུས་རྣམ་པ་ས་གནས་ཆ་བགོས་ཀྱི་མང་ཚོགས་ལ་ལམ་སྟོན་དང་བདེ་སྡུག་གཟིགས་ཞིབ་སླད་ཕེབས་རྒྱུའི་ལས་རིམ་ཡོད་པ་ལྟར། སྤྱི་འཐུས་དགེ་བཤེས་ཨ་འབྲུག་ཚེ་བརྟན་ལགས་དང་སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས་རྣམ་གཉིས་ཕྱི་ཚེས་4ཉིན་ནས་གཞུང་འབྲེལ་འཚམས་གཟིགས་དབུ་འཛུགས་གནང་བ་བཞིན། ཁ་སང་རེས་གཟའ་ཉི་མའི་ཉིན་རྒྱ་གར་མཧཱ་རཱ་ཤྲ་མངའ་སྡེའི་གྲོང་ཁྱེར་མུམ་བྷའི་དུ་མངའ་སྡེའི་སྲིད་སྐྱོང་སྐུ་ཞབས་བྷ་གཏ་སིང་ཀོ་ཤི་ཡ་རི་མཆོག་དང་མཇལ་འཕྲད་གནང་འདུག། མཇལ་མོལ་སྐབས་ལ་སྤྱི་འཐུས་རྣམ་གཉིས་ནས་རྒྱ་གར་དབུས་སའི་གཞུང་མང་དང་མངའ་སྡེའི་སྲིད་སྐྱོང་མཆོག་ནས་བོད་དོན་ཐོག་ལ་རྒྱབ་སྐྱོར་གནང་དང་གནང་བཞིན་པར་ཐུགས་རྗེ་ཆེ་ཞུས་པ་དང་། དེ་བཞིན་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་ངོ་སྤྲོད་གནང་འདུག། ཐེངས་འདིའི་མཇལ་འཕྲད་སྐབས་ལ་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་སན་དེཤ་མི་ཤི་རམ་ལགས་དང་། ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས། བན་དྷ་ར་ས་གནས་འགོ་འཛིན་དོན་གྲུབ་བཟང་པོ་ལགས་བཅས་ལྷན་བཅར་ཞུས་འདུག། གཟའ་འཁོར་སྔོན་མའི་རེས་གཟའ་པ་སངས་ཉིན་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་པོ་གཟིག་རྒྱབ་རིན་པོ་ཆེ་མཆོག་བོད་མིའི་སྒྲིག་འཛུགས་ཀྱི་ཐའེ་ཝན་སྐུ་ཚབ་དོན་ཁང་དུ་འཚམས་གཟིགས་གནང་འདུག། སྐབས་དེར་ཐའེ་ཝན་སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་ཀྱིས་མཁན་རིན་པོ་ཆེ་མཆོག་དོན་ཁང་གི་མཆོད་ཁང་དང་ལས་ཁུངས་སོ་སོར་ཕེབས་བསུའི་སྣེ་ལེན་ཞུས་པ་དང་སྦྲགས། རིན་པོ་ཆེ་མཆོག་ལ་དོན་ཁང་གི་ལས་བྱེད་རྣམ་པ་དང་ནང་ཆོས་འཛིན་གྲྭ་ལས་དོན་ཁག་རེ་རེ་བཞིན་ངོ་སྤྲོད་ཞུས་འདུག། གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་འབྲེལ་གཞིར་བཟུང་གཟིག་རྒྱབ་རིན་པོ་ཆེ་མཆོག་ཕྱི་ལོ་2018ལོ་ལ་ཐའེ་ཝན་དུ་ཐོག་མར་ཕེབས་པ་དང་། ད་ལམ་ཐའེ་ཝན་ནང་ཕེབས་ཐེངས་གསུམ་པ་དེ་ཆགས་ཀྱི་ཡོད་པ་རེད་འདུག། ཡང་ཁ་ཉིན་རེས་གཟའ་སྤེན་པའི་ཉིན་བྱང་ཨ་རི་སྐུ་ཚབ་དོན་ཁང་གི་བོད་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་ཀྱིས་ ཨ་རིའི་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་ཁྱབ་ཁོངས་བློ་གསལ་སྐྱེད་ཚལ་སློབ་གྲྭར་གཟིགས་སྐོར་གནང་འདུག། སྐབས་དེར་བོད་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་ཀྱིས་བློ་གསལ་སྐྱེད་ཚལ་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་དགེ་རྒན་རྣམས་ལ་གཟའ་མཇུག་སློབ་གྲྭའི་གལ་གནད་རང་བཞིན་དང་སྐུ་ཚབ་དོན་ཁང་ནས་ཁྱབ་ཁོངས་གཟའ་མཇུག་སློབ་གྲྭ་ཁག་གལ་ཆེར་བརྩི་བཞིན་ཡོད་སྐོར་གསུངས་པ་མ་ཟད། དགེ་རྒན་རྣམ་པས་རེས་གཟའ་སྤེན་པ་དང་ཉི་མའི་ཉིན་བོད་ཕྲུག་རྣམས་ལ་ཤེས་ཡོན་སློབ་ཁྲིད་གནང་གི་ཡོད་པ་དེ་ནི་རྒྱལ་བའི་དགོངས་གཞི་དང་མཐུན་པ་ཡིན་སྐོར་གསུངས་པ་དང་འབྲེལ། མུ་མཐུད་ཞབས་ཞུ་སྒྲུབ་གནང་ཡོང་བའི་རེ་སྐུལ་ཞུས་འདུག། སྤྱིར་ཨ་རིའི་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་གཟའ་མཇུག་སློབ་གྲྭ་བློ་གསལ་སྐྱེད་ཚལ་ཞེས་པའི་མཚན་བྱང་འདི་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསོལ་སྩལ་གནང་བ་ཞིག་ཆགས་ཀྱི་འདུག། ཐེངས་འདིའི་གཟིགས་སྐོར་དེ་བཞིན་ཀུན་དགའ་བཀྲ་ཤིས་ལགས་ཀྱིས་བོད་རིགས་འབྲེལ་མཐུད་པའི་ལས་འགན་བཞེས་རྗེས་གཞུང་འབྲེལ་གཟིགས་སྐོར་ཐེངས་དང་པོ་དེ་ཆགས་ཀྱི་ཡོད་པ་དང་། གཟིགས་སྐོར་གྱི་དམིགས་ཡུལ་གཙོ་བོ་ནི་གཟའ་མཇུག་སློབ་གྲྭའི་གནས་སྟངས་རྒྱུས་ལོན་གནང་རྒྱུ་དང་། བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐེངས་20པའི་ཐག་གཅོད་གཏན་འབེབས་གནང་བའི་གཟའ་མཇུག་སློབ་གྲྭ་དང་འབྲེལ་བའི་གྲོས་ཆོད་ཁག་ལག་བསྟར་མཇུག་གནོན་ཡོང་ཆེད་དུ་ཡིན་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།